ཡ་ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། ད་ཡིན། གང་ག་བཀྲ་ཤིས་བདེ་ལེགས་ཞུ་ཡིན། ད་དེ་རིང་ངས་དམག་མི་ཡིན་པའི་ཆ་ཅིག་བྱས། ཨ་ནི་སི་བི་ལི་ལབ་ན་ད་མི་འགྲིག་མི་འདུག་ཨོ་ད་ངས་ཀྱི་དེ་རིང་སྐད་ཆ་ཆུང་ཆུང་ཅིག་པ་རབ་ཞིག་པ་ཞིག་བཤད་ཡིན། ང་ཚོ་དམག་མི་འདྲ་བོ་ཅིག་ཡིན་ན་རེད་བ། དམག་མི་ནང་ལ་སྣ་ཁ་གཉིས་ཕྱེ་གི་རེད། ཁ་གཅིག་དེ་སུ་ཀ་འདྲ་ཇར་ལབ་ཕྱེ་གི་རེད། གཅིག་དེ་སུ་ཀ་ཕྱེ་གི་རེད། སུ་ཀ་འདྲ་ཇར་དེ་ག་འདྲ་ཕྱེ་གི་རེད་ཟེར་ན་མི་སྟོང་ཕྲག་མང་པོ་ཞིག་ལ་ཕྱེ་གི་རེད། དཔོན་པོ་DG་དང་IG་དང་SB་དང་ཨ་ནི་མེ་ཇར་དང་CO་དང་དེ་རེད། ཁྲི་དུང་རྐུབ་དུང་བུ་དང་ཏུ་ཏུ་ཏུ་ཟེར་ཕྱེ་གི་རེད། བས་གི་ཡ་སུ་ཀ་འདྲ་ཇར་ཨ་ན་ཤི་ཡོད་མ་རེད་ད། དེ་ཚོ་ཅིག་མགོ་ཚོས་བྱས། ག་ཚོད་ང་ཚོ་དམག་མི་རྙིང་པ་ཨེགས་ཨར་མི་རེད་བ། དམག་མི་ད་ག་ས་མ་རེད། བང་ལ་དེ་ག་ས་གླེ་ཤར་དམག་མི། ས་མཚམས་དམག་མི། དམག་སར་འགྲོ་ཚར་ནས་དམག་སར་འགྲོ་ནས་ཡོང་རྒྱུ་མི་དེ་འདྲ་རེད་ད། འོ་དེ་འདྲ་རེད། མགོ་ཚོས་དམག་སར་པད་ཨོ་རི་ཇི་ནལ་ཕོ་ཇི་རེད་ད། ཡང་རྫུན་མ་ཕོ་ཇི་དེ་འདྲ་མ་རེད། ད་ལྟ་ངའི་བུ་ཕོ་ཇི་རེད། ཨ་ནི་ད་དེང་སང་ང་རང་ཚོ་གི་སྤྱི་ཚོགས་ནང་ལ་ག་ཚ་དེ་ག་ཚ་ཅི། སྤྱི་འཐུས་རྣམ་པ་ཚོ་གི་སྤྱི་འཐུས་31་གི་ཁྲིམས་ཞིབ་པ་གསུམ་ཕུད་ན་ཡང་རང་འཇགས་ལོག་ཡོང་ཡ་དེ་འདྲ་འདུག་བ། ད་འདི་ག་འདྲ་རེད། What is this? Really crazy ཡ། ག་འདྲ་རེད། ང་ཚོ་གད་མོ་ཤོར་གི་འདུག་ད་དཀོན་མཆོག་གསུམ། ཨ་མ་ཡོང་ཆོག་ཆོག་བསྡད་ཆོག་ཆོག་ག་འདྲ་ཡིན་ན། ཡིན་ན་ཡང་དེ་ནང་ལ་ཁྲིམས་ཞིབ་པ་གསུམ་དེ་ཡང་ལོག་ཡ་དེ་གཅིག་པོ་ལ་ཁག་མི་འདུག་ད། इसमें कुछ गड़बड़ तो है། གཅིག་ནོར་འཁྲུལ་ཅིག་ཡོད་ས་རེད། ག་ཅི་ཟེར་ན། ཁོང་ཚོ་གསུམ་སྙིང་རྗེ་ག་ཚོད་འགྲོ་གི་ཡིན་ལབ་སོང་ཨ། དེ་ནས་བསྡད་ཆོག་ཆོག་འགྲོ་འགྲོ་ཆོག་དེ་ཁག་མི་འདི་ནས་པར་པར་उसमें दाल में कुछ काला है ལབ་ཞིག་ད་རྒྱ་གར་གི་གཅིག་གཅིག་པྲོབ་ལེམ་གཅིག་ཡོད་ས་རེད། ཇོ་བོ་རིན་པོ་ཡོད་ས་རེད། དེ་ཡག་པོ་མ་རེད་བ། ད་དེ་ཅི་དེ་མ་ཁྲིམས་ཞིབ་པ་གསུམ་ཁྱེད་རང་གསུམ་ལ་ག་རེ་ཟེར་ན། འགན་ཁུར་དེ་ཡོད་རེད། ད་ལྟ་ད་སྔོན་རྩིས་དང་བཏང་ཡ་ད་ཅི་བཀའ་བློན་ད་ཅི་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་ད་མི་ཡ་ད་དེ་ཚོ་པར་ཁྱེད་རང་གསུམ་ལྷག་པར་འགན་རེད་ཤག་པ་ཀ་100%་ཡར་ཀྱོག་མར་ཀྱོག་ག་རེ་བྱེད་ན་དེ་ཅི་ཁྱེད་རང་གསུམ་པ་རང་འཇགས་ཕར་ཕེབས་བཞག་ན་ཡག་ཤོས་རེད། དངོས་གནས་ཚོ་བཀྲ་ཤིས་བདེ་ལེགས་རེད། བོད་མི་ས་ཡ་དྲུག་ལ་བརྩེ་བ་ཡོད་ན། ཨ་ནི་ཁོ་རང་སྤྱི་འཐུས་ཀྱི་སྤི་སྐྱོར་སྤི་སྐྱོར་རོ། ང་ཚོ་དམག་མི་ནང་གཅིག་སྤི་ན་སྤི་གཅིག་རེད་ད། དངོས་གནས་གསུམ་རེད་ད། གཅིག་སྤི་ཚར་ར་ད་དུང་སྤུ་རེད། དེ་ནི་སི་བི་ལི་ནང་ལ་སྤི་ན་གལ་མི་འདུག་གྲོས་ཆོད་བཞག་ཐག་ལ་སྤི་ཚར་ཚར་ར་ང་ཚོ་ནང་ལོག་འགྲོ་ཡ་རེད། ང་ཚོ་དམག་མི་ནང་ལ་དཀོན་མཆོག་གསུམ་དུང་ཁོ་རང་སྤུ་རེད། མི་སྟོང་ཕྲག་མང་པོ་ཡི་ཞྭ་མོ་གོན་ནས་སྒྲིག་ཆས་ཁྲག་རང་ཏུ་ཏུ་ཏུ་སྤི་ན་ཚར་ད་ཞབས་འདྲེན་ཁོ་རང་ཞུ་དགོས་རེད། དཀོན་མཆོག་གསུམ་ཅའི་གལ་ཏི་ཆེན་པོ་ཡིན་ན་འདྲ། གལ་ཏི་ཆུང་ཆུང་ཡིན་ན་ཅེ་ནོར་འཁྲུལ་ཆེ་ཡ་ཡིན་ན་ཆུང་བ་ན་གཅིག་སྤི་ཚར་ན་སྤི་ཚར་རེད། དཀོན་མཆོག་གསུམ་ངོ་ཚ་བོ། ད་དེ་ནི་ནང་ཚུར་ལོག་དུས་གང་འདྲ་འདྲ་ཞིག་ལོག་དགོས་ན། སྤུ་གུ་དེ་ནི་རྐུབ་ལ་དུང་བུད་ནས་སྤི་སོང་ལབ་དགོས་རེད་ད། ད་སྡུག་ཤོས་དེ་རེད། དེ་ལ་ག་རེ་སུ་ཀ་རི་ཆར། འོ་དེ་རེད། ད་དེ་ཚོ་གང་ཞིག་ང་ཚོ་དེ་སི་བི་ལི་ར་སི་བི་ལི་ད་འདི་ལ་མང་ང་ཚོ་དམག་མི་ན་དམག་མི་ར་སི་བི་ལི་ནང་ལ་སྤི་ནས་ཡར་ལོག་ཡ་དེ་ནས་ནི་དཀོན་མཆོག་ད་ནི་མི་ཚེ་ནང་དེ་ནི་གོ་བ་མ་ཉོ་ཇོ་རུ་མོ། ཞབས་འདྲེན་རོགས་ར་དེ་ཚོ་ད་གང་ཞིག་གོ་ཚོང་ད་དེ། སྤྱི་འཐུས་ཀྱི་ག་ཚོད་ད་གལ་ཆེན་པོ་ར། སྤྱི་འཐུས་ཀྱི་གཅིག་སྤི་དུས་མ་ལ་མི་12 3གི་སྤི་སྐྱོར་རེད་མེད་དོ། མི་31གི་སྤི་སྐྱོར་རེད་དོ། Oh my God, this is དེ་ག་འདྲ་རེད་ད། དེ་པར་ལ་ཅ་ལང་པ་ལང་བུ་ལུང་བུ་ལུང་དེ་དཀྲུག་ཤིང་རྒྱབ་དེ་ཡིན་དེ་ཚོ་ཡ་མེད་གང་ཡ་རེད། གད་མོ་ཤོར་གི་འདུག་དེ་ཚང་དེ་པོག་པོག་པ་བཤད་དེ་ཡིན་དེ་ཚོ་ང་ཚོ་དམག་མི་ནང་ཡོད་ར། ང་ཚོ་དམག་མི་ནང་ཚུར་ཐོན་ནས་ལྡི་ལི་བར་དུ་ཞི་བའི་གོམ་བགྲོད་འགྲོ་རེད། སྤྱི་ཚོགས་ནང་ལས་ཀ་བྱེད་ཚར་རྒྱུ་མི་བྱེད་ད། ཨ་ནི་ང་ཚོ་བཤད་དབང་ཆ་ཡོད་རེད་ད་ཡང་། སྤྱི་ཚོགས་ནང་ལ་རྐང་གཅིག་མ་འཇོན་ཁེ་སྐུ་གཅིག་མ་འཇོན་ནས་རྐུབ་བཀྱག་གང་བྱེད་ཐུབ་སོང་མ་རེད། ང་ཚོ་སྤྱི་ཚོགས་ནང་ལས་ཀ་བྱེད་རྒྱུ་A to Z ཨོ་ཁེ་བྱས་ནས་ཤེས་དགོས་རེད་ད་ཡང་། ཇོ་རིན་པོ་འབོར་ཤོས་ཤེས་ཡོད་རེད་ད། གང་ག་A to Z་ཤེས་ཡོད་རེད་ད། འོ་དེ་བྱས་ནས་ཨ་ནི་ཅི་ག་ཚ་ག་ཚ་ཁྲིམས་ཞིབ་པ་ཁྱེད་རང་ཚོ་ལ་ཤ་རྒྱ་ཕར་ཕེབས་ཤ་ན་ཡག་ཤོས་རེད་ཡ། ག་རེ་क्यों टेंशन लेना है, जब अपना आराम से बैठ जाओ। ད་དེ་ནས་ད་ལྟ་གཅིག་ལོ་ཆུང་བ་དེ་ག་ས་ང་ཚོ་བསྟན་འཛིན་ལུང་རྟོགས་ད་སྙིང་རྗེ་ཁོ་ལ་བལྟས་སི་པྲོབ་ལེམ་འཁྲིད་ཡོད་རེད། སྙིང་རྗེ་ལོ་ཆུང་བ་རེད་དོ། ཁོ་ལ་རྗེས་མ་མ་འོངས་པ་ལ་བསམ་བཏང་འགྲོ་གི་རེད་ཡ། ཨ་ནི་ད་འདི་བུ་ཏྲ་གཉིས་ནི་ད་སང་ཉིན་གནངས་ཉིན་བ་ཁ एक दो महीना है, फिर वो तो रिटायर होने वाला है, सिर्फ नाम कमाना है। དེ་སང་ཡག་ཤོས་དེ་བཀྲ་ཤིས་བདེ་ལེགས་ཅན་འགྲོ་ཤ་ན་ཡག་ཤོས་རེད། བཀྲ་ཤིས་བདེ་ལེགས་མ་འགྲོ་ཇོ་རིན་པོ། ངེད་ཀྱི་དཀོན་མཆོག་གསུམ་སྙིང་གི་བསླབ་བྱ་ད་ང་ཚོ་ལོ་3་མ་ཡིན་ང་ལོ་60་རེད་ད། སྤྱི་ཚོགས་ནང་ཞབས་ཕྱི་ཞུ་ཚར་མཁན་མི་རེད་ད། A to Z་ཞུ་རྒྱུ་རེད་ད། ཕུལ་100%་ཞུ་རྒྱུ་རེད་ད། རྐུབ་བཀྱག་འཇུས་འདི་ཡིན་དེ་ནི་མ་རེད་ད། ཇག་དཔོན་ལོ་19། དམག་མི་ལོ་20། ཨ་ནི་ད་འདི་ནི་མེད་པའི་ད། ཞི་བའི་གོམ་བགྲོད་ལ་ཡ་ད་པ་ཤ་ད། बहुत काम किया हमने, हम ऐसा नहीं दिखा रहा ཅིག་ལ་ཡུལ་ཤེས་ཀྱི་མེད་ད། དེང་སང་དེ་ཟུར་པ་དང་བཀའ་བློན་ཟུར་པ་དང་བུ་བློན་ཟུར་པ་དང་ཟུར་པ་ཟུར་པ་ཟུར་པ་དེ་འདྲ་ཅིག་བྱས་ན་ང་ཚོ་ལ་ཟུར་པ་འབོར་ཆེན་མང་པོ་བཤད་ཡོད་དགོས་ཀྱི། ང་ཚོ་དེ་ཤེས་ཀྱི་མ་རེད། ཡུལ་ཤེས་ཀྱི་མ་རེད། སྤྱི་ཚོགས་ལ་ཞབས་ཕྱི་ཞུས་ཚེ་ཡུལ་ག་རེ་ཤེས་དགོས་རེད། བས་དེ་རེད། ཨོ་ཁེ་ཨོ་ཁེ་བའི། ད་རེད་རེད་ཡ།